ད་ལགས་སོ། འདི་སེ་ད། Oh my God. ཡ་ག་རེ་ཡོད་ད། 13། པར་ཐང་འགྲམ་སྐོར་རོ། ང་དྲོད་ཆུ་ཆུ་བསྡད་གོ། དེ་ཤེས་གོ། དེ་རིང་ང་ནི་མོ་ཊ་རེད་མ་ཤེས་པ་དཀོན་མཆོག་གསུམ། དེ་ད། སྦག་སྦག་འདྲ་བོ་ཡིན་པ་བྱས་ན། དེ་ཁྱོད་རང་དེ་སྐད་ངེས་ད། ཁྱོད་རང་དེ་ཡ་སྤོས་ར་དེ་ནི་ཕ་རྒྱུ་ད། ཨོ་ཡེས། སུ་ད་དེ་འདྲི་ཞིག་དེ་ད། ཨོ་དེ་དེ་དེ། ཤི་ར་ཤི་ར་རིགས་ལེན་ཡང་མ་དེ། ཨ་ཙི་ཤེས་གོ་ཀྱང་། ཤི་ནུ། ཨོ་རེ་ཏའི་གར་ད་དེ། ཡེ་ཤི་པར་ཐང་ཡ་སྐོར་ར་རོ། པར་ཐང་སྐོར་ད་དེ། དེ། ཁྱོད་རང་ངའི་ལབ་ངེས་ད། དེ་ལས་སྐད་ལས་སུ་དེ་དེ། དེ་ཤི་ནུ་དེ་ཏའི་གར་ཤི། ཝ་བོ་རེ། Oh my God. དེ། དེ་རྒྱ་ད། ཁྱོད་ཅི་ད། ཁྱོད་རང་ཅི་ད། ད་གོ་ད་གོ། དེ། ཚུར་ཤོག་ཚུར་ཤོག་གོང་དུ་ཚུར་ཤོག་དེ། ཤི་ད་སྦག་སྦག་ལས་སི་ཤི་ད་སྦག་སྦག་ལས་ད་རྒྱ་ག་ད་མ་དེ་དེ་ད། 13་འོན་དེ་དེ་ད། ཨོ་བོ་རེ་འོན་དེ་དེ་ཡ། ཀྱེ་སྦག་སྦག་ལིང་འོན་དེ་རེད། འོན་དེ་དེ་ད། འོན་དེ་དེ་ད། སྦག་སྦག་ཁ་ཅིག་མ་རེད། འོན་དེ་དེ་ད། སྦག་སྦག་སེབ་བྱེད་ཀྱེ་མོ་ཊ་ཤི་ཀྱེ། 13་སྦག་སྦག་དེ་འོན་དེ་དེ་ད། དེ་དེ་དེ་ཡ། ཁྱོད་རང་དེ་ཡ། འོན་དེ་དེ་ཡ། འོན་དེ་ཁྱོད་རང་དེ་ཡ། རྒྱ་ཧ་གོ་མ་རེད་ད། ཡེས་ཊུ་ད་མ་རི་ཝར་སི་ལེ། ཨོ་བོ་རེ་ལགས་སོ་ཀྱེ། འོན་དེ་དེ་ད། དེ་དེ་དེ། དེ་དེ་དེ། ཀྱེ། ཤེས་གོ་ཆུ་ད། ཆུང་པོ་དེ་ལ་ཡ་དེ་ཉེ་རང་ཡིན་ཏེ། དེ། ད་གོ་ལགས་སོ་ཀྱེ། དེ་དེ་དེ་དེ། ད་ཚུར་ཆོམ་སྐོར་ད། ཏའི་གར་ཏའི་གར། མ་འགྲོ་ད་མ་ཧབ་ཏུ་རེད། དེ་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 དཀོན་མཆོག་གསུམ་དེ་མ་ཤི་ད་མ་ཤི་ད་མ་འགྲོ་སྐད། དེ་ཤི་ནི་དེ་སྐོ་ད། དེ་འགྲོ་ད་འགྲོ་ད་ཁྱོད་ཤི་གོ་ཡ། ཤི་གོ་ད་ཚོ་དེ་ཤི་ཨ་ཤི་ད། ད་ཡར་འགྲོ་གི་མ་ཁ་ཆེ། འོན་ཏེ་འོན་ཏེ་གང་དེ་ཡ། དེ་ཤ་ཁྲོ་དེ་ཤ་ཁྲོ་མ་ཤི་གོ་ཡ་ཁྱོད་རང་ཤི་གོ་ཡ། ཤི་གོ་ད། དཀོན་མཆོག་གསུམ་པོ་རེ། My God. ཏའི་གར་ད་དེ། ལོས་ལེགས་ཏོ་དེ་ཤིང་ནགས་པ་རང་། དཀོན་མཆོག་གསུམ་པོ་པ་པ་པ། དེ་དེ་དེ་ཤིང་སྡོང་དེ་རྒྱབ་ལོགས་འདུག་དེ། ཤིང་སྡོང་དེ་རྒྱབ་ལོགས་འདུག་དེ། འདི་ཤིང་སྡོང་ནག་པོ་ཞིག་ཏོ། དེ་ཡལ་ག་ནག་པོ་ཞིག་འདུག་མི་འདུག་ཆ་ཚེ། དེ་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 རྒྱབ་ལོགས་འདུག་མི་འདུག་མི་འདུག་མི་འདུག་དེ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 ་འོན་ཏེ་ལེ། དེ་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 དེ། ལེས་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 ལེས། དཀོན་མཆོག་གསུམ་ལེས་ལེས། མ་རེ་བ་སྐད་ད་མ་ཏིས་རེ་བ་སྐད་ད་ཡ་དུས་ངུ་རེ་མ་མ་ད་ཁབ་ཏུ་མ་ད་མ་ཁབ་ཏུ་དེ་དེ་དེ་ག་འདྲ་སེ་བོ། ལེས་སྐད་དཀོན་མཆོག་གསུམ་དེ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 ་ལེས་དེ་ལེས། Oh my God. ཡར་དཀོན་མཆོག་གསུམ། ད་ད་ད། དེ་ཏའི་གར་ད་དཀོན་མཆོག་གསུམ་ཨབ་ནེ་ད་གི་གི་ཧོང་རྒྱ་མ་ཤི་ཀ། དཀོན་མཆོག་གསུམ་དེ་ལེས་སྐད། མ་ཅི་ཀ་དཀོན་མཆོག་གསུམ་དེ་ཀྲམ་གོ་ལོ་སྐད། ཏའི་གར། ཨེ་ཏའི་གར། ང་ཚོའི་ལ་ག་ལ། པར་དང་ལ།